བཀྲ་ཤིས་བདེ་ལེགས། ཐོག་མ་དེ་རྣམ་པ་ཚང་མ་ལ་ཡང་ཨ་ནི་ངས་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་དགོན་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངས་རྣམ་པ་ཚོ་ལ་ཡང་དཔེ་དེབ་གལ་ཆེན་པོ་གཉིས་འདུག་ཅེས་ངོ་སྤྲོད་སྙིང་བསྡུས་དང་སྦྲགས་ནས་རྣམ་པ་ཚོ་ལ་ཡང་རེ་འདུན་ཅིག་ཞུ་ཡ་ཡོད། ཐོག་མ་དེ་དེ་རིང་བོད་རྒྱལ་ལོ་2150 བོད་ཟླ་12པའི་བོད་ཚེས་10དང་ཕྱི་ལོ་2024 སྤྱི་ཟླ་དང་པོའི་ཕྱི་ཚེས་20 རེས་གཟའ་སྤེན་པ། དེ་རིང་ངས་དཔེ་དེབ་ངོ་སྤྲོད་ཞུ་ཡ་གཉིས་དེ་དཔེ་དེབ་འདི་གཉིས་གཉིས་ཆགས་བསྡད་ཡོད། འདི་གཉིས་གཉིས་ནང་ལོགས་ནས་ལྷག་པར་དུ་འདི་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཞིག་མཐོང་སོང་ཙང་རྣམ་པ་ཚོ་ལ་ཡང་ངོ་སྤྲོད་དང་སྦྲགས་ནས་རེ་འདུན་སྙིང་བསྡུས་ཅིག་ཞུས་པ་ཡིན་ན་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཡ་ཡོང་གི་རེད་བསམ་གྱི་འདུག་ལགས། ད་འདི་གནད་འགག་ཆེན་པོ་ག་འདྲས་ཆགས་བསྡད་བཞག་ཟེར་ནས་ཞུས་པ་ཡིན་ན་དེབ་འདི་གི་མིང་ལ་ཡང་ཕན་ཡོན་ཕྱོགས་བསྒྲིགས་ལེགས་ཚོགས་སྒོ་འབྱེད་ཅེས་འདུག་ཅེས་བྲིས་གནང་ཤག་དེབ་འདི་གཉིས་གཉིས་ཆ་ལོ་ང་རང་ཉེ་ཆར་གནས་མཆོག་རྡོ་རྗེ་གདན་ནས་འདུག་ཅེས་བླུ་ཡོན་ཞུས་བཞག་པ་ཞིག་ཆགས་བསྡད་ཡོད། དེབ་འདི་གཉིས་གཉིས་ཆ་ལོ་རྣམ་གྲོལ་གླིང་དགོན་པ་ནས་འདུག་ཅེས་པར་སྐྲུན་གནང་བཞག་པ་ཞིག་ཆགས་བསྡད་ཤག་ཁོ་རང་ཚོ་ཕྱག་ལས་གནང་མཁན་ཚོས་ཕན་ཡོན་ཕྱོགས་བསྒྲིགས་ཅེས་ཞུ་གི་འདུག་ད་འདི་གནད་འགག་ཧང་སང་དགོས་ཡ་ཞེ་པོ་ཅིག་མཐོང་སོང་། འདི་དེབ་འདི་མཇལ་བ་དང་དམིགས་བསལ་གྱི་སེམས་ལ་ཅིག་ཡིད་དབང་འཕྲོག་དགོས་ཡ་ཞིག་མཐོང་སོང་། འདི་ཡིན་དུས་ཙམ་པ་ལ་ཡ་ད་ངས་དཀར་ཆག་འགའ་ཤས་ཅིག་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་གི་ཡིན་རོ། སྐྱབས་འགྲོའི་ཕན་ཡོན། སེམས་བསྐྱེད་ཀྱི་ཕན་ཡོན། ད་ནང་བཞིན་ད་དེ་མ་ཆ་ཚང་ཀློག་མ་དགོས་པ་བྱས་མཎྜལ་གྱི་ཕན་ཡོན། ད་ནང་བཞིན་འདི་རྒྱབ་ལོགས་དེ་བ་འགྲོ་བ་ཡིན་ན་སྐོར་ར་བསྐོར་བའི་ཕན་ཡོན། བསྐོར་བའི་ཕན་ཡོན་རོ། སྐོར་ར་རྒྱག་ཡ་གི་ཕན་ཡོན། ཨ་ནི་ད་ནང་བཞིན་ཕྱག་བདར་བྱེད་པའི་ཕན་ཡོན། གད་ཕྱག་ཡ་གི་ཕན་ཡོན། ཞི་གནས་སྒོམ་པའི་ཕན་ཡོན། སྟོང་ཉིད་རྟོགས་པའི་ཕན་ཡོན། མ་ཎི་འཁོར་བའི་ཕན་ཡོན་ཟེར་ཡ་འདྲ་པོ། ད་དེ་གང་ལྟར་ཕན་ཡོན་མང་པོ་ཞེ་པོ་ཅིག་ཕྱོགས་བསྒྲིགས་བྱས་བཞག་རྒྱུ་ཆགས་བསྡད་ཤག་ད་དེ་ག་རེ་བྱས་ནས་གནད་འགག་ཆེན་པོ་མཐོང་ཞུས་པ་ཡིན་ན་ང་རང་ཚོ་ནམ་རྒྱུན་ཁ་ཅིག་ད་ཅིག་ལེ་ལོ་བྱས་ནས་བསྡད་དགོས་ཡ་དེ་ཚོ་གནད་འགག་དེ་ཧ་མ་གོ་བ་བྱས། ཕན་ཡོན་ག་རེ་ཡོད་མེད་ཧ་མ་གོ་བ་བྱས་འདུག་སེ་ལྷག་འགྲོ་གི་རེད་བ། ཡང་ཕན་ཡོན་དང་གནད་འགག་དེ་གས་དེ་ཅིག་སྤུས་དག་པོ་ཅིག་ཤེས། གནད་འགག་དང་ཕན་ཡོན་དེ་གས་དེ་ཅིག་ཡང་ཧ་གོ་བ་ཡིན་པ་ཡིན་ན་ཁོ་ཡང་རང་བཞིན་གྱིས་ཅིག་སྤྲོ་བ་སླེབས་ཡ། ཡང་རང་བཞིན་གྱིས་ཅིག་དོ་སྣང་བྱེད་ཡ་གི་དབྱིངས་འདྲ་པོ་འཕར་ཡ་འདྲ་པོ་ག་རེ་ཡིན་ན་ཡོང་གི་ཡོད་རེད་བ། སོང་ཙང་རྣམ་པ་ཚོས་དེབ་དེ་ད་ལྟ་ངས་དེ་རིང་ངས་ཞུ་དགོས་ཡ་གནད་འགག་ཅིག་ག་ཐུག་ཞུས་པ་ཡིན་ན་འབྲས་སྤུངས་ལ་ཡོད་པའི་ངའི་གི་ཆོས་གྲོགས་མང་པོ་ཞེ་པོ་ཅིག་ད་ལྟ་བེ་ལ་ཀུ་པེ་ལ་ཡ་དཔེ་མཚམས་བཞུགས་ཡོད་ས་རེད། སོང་ཙང་རྣམ་པ་ཚོ་རྣམ་གྲོལ་གླིང་ལ་ཕེབས་བྱས་ཨ་ནི་ཕྱག་དཔེ་འདི་བླུ་ཡོན་ཞུ་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་འདུག་མཉམ་དུ་དེ་འདི་ངས་རྗེས་ལ་ངོ་སྤྲོད་ཞུ་གི་ཡིན་རོ། འདི་བྱས་དེ་ནས་ལྷག་པར་དུ་ངས་ཀྱི་ད་ལྟ་སློབ་གྲྭ་ཕྲུ་གུ་ཚོ་ལ་ཡང་ག་རེ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན། སློབ་གྲྭ་ཕྲུ་གུ་ཚོ་ད་དགེ་འདུན་པ་ནང་བཞིན་དགོན་པ་ལ་བཞུགས་བྱས་ཕྱག་དཔེ་ཤུགས་ཆེན་པོ་ཞུ་བ་དེ་འདྲ་གལ་སྲིད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་སོ་སོ་གི་ཅིག་གནད་འགག་ཡོད་རྒྱུ་དེབ་ཕྱོགས་སྒྲིག་བྱས་བཞག་རྒྱུ་དེ་ཚོ་དོ་སྣང་གནང་བྱས་ཨ་ནི་ཅིག་ཁ་ཡོད་ལག་ཡོད་སོ་སོ་ལ་ཕན་ཐོགས་ཡ་ཨ་ནི་ཅིག་ཉམས་ལེན་བྱེད་ཡ་ལ་ཞེ་པོ་ཅིག་ཕན་ཐོགས་འདུག་དེབ་འདི། ཨ་ནི་སྤྱིར་བཏང་དེང་རབས་ཀྱི་ཤེས་ཡོན་གལ་ཆེན་པོ་མ་རེད་ཞུ་གི་མེད་དེ། ཡིན་ན་ཡང་ད་ང་རང་ཚོ་ཚང་མ་ལོ་ཁ་གཅིག་གྲགས་རེད་བ། ཤི་འགྲོ་དུས་འཁྱེར་ཡ་གཅིག་མ་གཏོགས་ཡོད་མ་རེད། འདི་ག་རེ་རེད་ཟེར་ན་ཆོས་རེད་བ། དེ་འདྲ་ཡིན་དུས་ག་ཟེར་བ་ད་ཅིག་ཆོས་བྱེད་ཡ་དེ་ནམ་རྒྱུན་ནས་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་ཀྱི་ཡོད་རེད་བ། ཅིག་གྲྭ་པ་དང་ཨ་ནེའི་སྐད་ཆ་མ་རེད་ད། སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཚང་མ་ལོ་གི་ཆོས་བྱེད་དགོས་གསུང་གི་ཡོད་རེད་བ། འོ་གནད་འགག་དེ་ཐུག་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། འོ་འདི་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཆགས་བསྡད་ཤག་རེད་བ། ད་འདི་ཕལ་ཆེར་ངོ་སྤྲོད་འདི་འདྲ་ཞིག་འགྲིག་མིན་འགྲོ། ད་དེབ་གཉིས་པ་དེ་ད་ལྟ་གཞུང་ཆེན་པོ་ལ་ཡང་ཐོས་བསམ་སློབ་གཉེར་བྱེད་མཁན་གཅིག་ངོས་ནས་བཤད་པ་ཡིན་ན་འདི་ཡང་ཡག་པོ་ཞེ་པོ་ཅིག་འདུག་ད་ལྟ་དེབ་འདི་གི་མིང་ལ་ཡང་གཞུང་གི་དཀའ་གནད་འགའ་ལ་དཔྱད་པའི་དུས་ཀྱི་མེ་ལོང་འོ་འདུག་སེ་འདུག་ད་འདི་དེབ་འདི་རྩོམ་པ་པོ་དེ་སློབ་དཔོན་ཚུལ་ཁྲིམས་འགྱུར་མེད་ཞུ་བ་ཅིག་འདུག་ཨ་ནི་ཁོང་རྣམ་གྲོལ་གླིང་དགོན་པ་ནས་སློབ་ཡོན་ཐོན་ཚར་ཀྱོག་གི་ད་མཁས་པ་ཆེན་པོ་ཅིག་ཆགས་བསྡད་ཤག་རེད་བ། ད་ཁོང་གིས་འདི་ནང་ལོགས་ལ་ཡང་ཨ་ནི་གཞུང་གི་དཀའ་གནད་དང་རྩ་བའི་དེ་འདྲའི་མང་པོ་འདུག་རེད་བ། ཡིན་ན་ཡང་ངས་འདི་ནང་ལོགས་གནད་འགག་འདྲ་པོ་གཉིས་ཡར་བཏོན་བྱས་ཨ་ནི་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུ་གི་ཡིན། གནད་འགག་དང་པོ་དེ་ག་རེ་རེད་ཤག་ཟེར་ཞུས་པ་ཡིན་ན། སངས་རྒྱས་ས་ལ་སེམས་སེམས་བྱུང་ཡོད་མེད་ལ་དཔྱད་པ་ཟེར། ད་ལྟ་དཀར་ཆག་ནང་ལ་དེ་འདྲ་ཞིག་འདུག་འགའ་ཤས་ཀྱིས་ད་ལྟ་སངས་རྒྱས་ས་ལ་སླེབས་དུས་སེམས་སེམས་བྱུང་ཟེར་ཡ་དེ་ཡོད་མ་རེད་ཟེར་བྱས་བྱས་ཡང་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་འདིའི་སྐོར་ལ་དཔྱད་པ་བྱས་བཞག་རྒྱུ་གཅིག་དང་། གཉིས་པ་དེ་ལ་ཡང་ལེགས་བཤད་གསེར་ཕྲེང་སུས་བརྩམས་མིན་ལ་དཔྱད་པ་ཟེར་འོ་འདུག་སེ་འདུག་ད་ལེགས་བཤད་གསེར་ཕྲེང་དེ་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ལ་ཡང་རྗེ་རིན་པོ་ཆེ་གིས་བརྩམས་ཡོད་རེད། ང་རང་ཚོ་ཚང་མ་ལོ་ཁས་ལེན་གྱི་ཡོད་རེད་བ། ཡིན་ན་ཡང་ཁོ་རང་གིས་འདི་ནང་ལོགས་ལ་ཡང་རྗེ་རིན་པོ་ཆེ་གིས་བརྩམས་ཡོད་རེད་ཟེར་ཡོངས་གྲགས་རེད། ཡིན་ན་ཡང་དཔྱད་པ་བྱེད་ག་འགྲོ་བ་ཡིན་ན་ཡང་རྗེ་རིན་པོ་ཆེས་བརྩམས་ཡོད་མེད། རྗེ་རིན་པོ་ཆེས་བརྩམས་རེད་ལབ་ཐུབ་ཡ་ཞེ་དྲག་མི་འདུག་ཡང་འདི་སྒང་ལ་དཔྱད་པ་བྱེད་རྒྱུ་མང་པོ་ཞིག་འདུག་རེད་བ། འདི་ཡིན་དུས་འདི་ཡང་ང་རང་ཚོ་དོ་སྣང་བྱས་པ་ཡིན་ན་ཡག་པོ་འདྲ་ཞིག་འདུག་དྲན་སོང་། གང་ཡིན་ཟེར་ན། ཁ་ཅིག་ང་ཚོ་ཤེས་དགོས་ར། ཨ་ནི་འདི་ཚོ་ཡང་ཞེ་དྲག་ལྟ་ཡ་ཡོད་མ་རེད་མ་གཏོགས་ལྟ་བ་ལོག་གི་རེད། གཅིག་ཆགས་ཀྱི་རེད། གཉིས་ཆགས་ཀྱི་རེད་ཟེར་དེ་འདྲས་གསུང་མཁན་མང་པོ་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ངས་ལྟ་ན་ཁོ་ལྟ་བ་ལོག་དགོས་ཡ་དང་དེ་འདྲས་གང་ཡང་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་ང་རང་ཚོ་ནམ་རྒྱུན་ནས་དཔྱད་པ་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་རེད། གནས་ལུགས་རྒྱུ་མཚན་རྗེས་སུ་འབྲང་དགོས་རེད། དངོས་ཡོད་གནས་ཚུལ་གྱི་རྗེས་སུ་འབྲང་དགོས་ཀྱི་རེད། ང་རང་ཚང་མ་ལོག་ཁས་ལེན་དགོས་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ། ང་རང་ཚང་མ་ལོག་ཨ་ནི་གཅིག་ དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཡ་དེ་ང་རང་ཚོ་ཚང་མ་ལོག་གི་ལུང་དེ་སྒྲ་ཇི་བཞིན་པ་ཁས་བླང་གི་ཡོད་དུས་ཙམ་པ་ལ་འདི་ག་ལ་ལྟ་བ་ལོག་གི་རེད། གཅིག་ཆགས་ཀྱི་རེད། གཉིས་ཆགས་ཀྱི་རེད་བསམ་བྱས་སེམས་ཁྲལ་བྱས་བྱས་ཨ་ནི་དེ་དེབ་དེ་ཐུགས་སྣང་མ་གནང་དགོས་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད་བསམ་གྱི་འདུག་ལགས། དེ་ལྷག་པར་དུ་གཞུང་ཆེན་པོ་གཅིག་ལ་ཡ་ཐོས་བསམ་སློབ་གཉེར་བྱེད་མཁན་གཅིག་གི་ངོས་ནས་བཤད་པ་ཡིན་ན་དེབ་དེ་ཡག་པོ་ཞེ་དྲག་འདུག་ཨ་ནི་དེབ་དེ་གཉིས་གཉིས་ཆ་ལ་གོང་ཆེན་པོ་དེ་འདྲ་གང་ཡང་རེད་མི་འདུག་ཨ་ནི་འདི་ལ་150་དང་། འདི་ལ་ཕལ་ཆེར་180་ཡིན་དྲན་སོང་བ། 180་དང་ཨ་ནི་འདི་ལ་250་རེད་ཤག་རྡོ་རྗེ་གདན་ལ་ཡ། ད་རྣམ་གྲོལ་གླིང་ཅིག་ཕེབས་པ་ཡིན་ན་དེ་ལས་ཀྱང་གོང་ཆེ་བ་ཡོད་རྒྱུ་རེད་དྲན་གྱི་འདུག་རྣམ་པ་ཚོ་འདི་གཟིགས་བྱས་རྣམ་པ་ཚང་མ་ལོ་ལ་ཡ་ཐུགས་ཕན་གསོས་པའི་གི་ངེད་ཀྱི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ལགས་སོ། སྙིང་བསྡུས་ཞུས་པ་ཡིན་ན་ད་ག་རང་ཡིན། ཐུགས་རྗེ་གནང་།